ཨོ་ཆོས་གྲོགས་ལུང་གི་གྲོགས་པོ་རྣམ་པ། ད་མདང་དགོང་བཤད་མ་ཐུབ་ནས་ད་དེ་དགོང་ཁམས་ཕྲུག་ནས་ཅིག་བཤད་རྒྱུ་ཡིན། ད་ཁམས་ཕྲུག་འདི་ན་ད་བྲག་རོང་དགོན་པ་འདེབས་རྒྱུ་གི་འདི་ད་ལུང་བསྟན་ཟེར་དགོས་ནི་རེད། ད་ག་དམ་ཧ་ཆེ་བུ་ཆེ་ཟེར་རྒྱུ་མེད་གི། ད་གང་ཡིན་ཚོ་གི་ལུང་བསྟན་མང་བོ་གང་བསྒྲིགས་ཡོད་གི། ད་ལུང་བསྟན་འདི་ནང་ན་ད་དུས་ཐོག་བབ་དང་ནི་མ་བབ་ནི་གང་མང་མང་ཡོད་ནི་རེད། ད་འདི་ང་ལྟ་བུ་ཟིག་གི་ཅིག་འདི་འགྲེལ་བཤད་ནི་ཆུང་ན་ར་ཐོ་གཏུག་ཤེས་ཀྱི་དེ་མོ་ཟིག་ཡིན་ན་ར་མ་རེད་དྲ་ར། ཡང་ཙིག་ཟིག་ཤེས་ཀྱི་ན་ར་ཅི་འདི་ཅིག་བཤད་ན་རུང་མི་རུང་ལ་སོགས་པ་དེ་མོ་ཡོད་ནི་རེད། ད་འདི་ནང་ན་བཀའ་རྒྱ་ནི་འདྲ། ད་འོང་ཅིག་དུས་ཐོག་མ་ཤར་ནས་ཡོད་གོ་གི། དེ་གས་སོང་ན་ད་འདི་ད་མདོ་རྒྱུད་མང་བོ་ན་ལུང་བསྟན་ཡོད་ནི་གནས་ཚུལ་དེ་མོ་རེད། ད་ཁོང་རིག་ག་ཡིན་གྱི་ན་ད་ག་དམ་ཧ་ཆེ་བུ་ཆེ་གི་གཙོ་བོ་ཡིན་ནི་ལུང་བསྟན་ནི་མི་ཚད། ད་འཇམ་མགོན་བླ་མ་ཙོང་ཁ་བ་ཆེན་པོའི་བསྟན་པ་འདི་མ་ར་རྒྱ་ནག་ར་སོག་ཡུལ་འདི་དར་རྒྱུ་གི་ད་རྒྱུ་རྐྱེན་འདི་འདྲ་ད་ཁུ་སང་བརྟེན་ནས་བྱུང་ནོ་གཙོ་བོ་ཡིན་ནི་རེད། ད་ཁི་གཉིས་ཡར་ནང་ནས་ད་བྱང་གི་དགོན་ཆེན་མང་བོ་ད་སོག་དམག་གི་ཟེར་གོ་ནི་རེད། ད་རྒྱ་དམག་ཟེར་ན་ད་དེ་ཁེ་ནི་ཧོར་གི་འཇིག་ག་དོག་ག་དེ་ཁེ་ནི་རྒྱབ་བཏང་ནོ་གི་ད་ཉེ་བཞེངས་ཐུབ་བཞེངས་གནས་ཚུལ་ད་ཁི་གཉིས་ཤེས་བཏང་ནི། ད་ཕྱིར་སྐོར་རེ་ཆེ་བོ་ན་ད་འདང་ཞིག་ཁི་སང་གི་ད་ཞིག་ཡིན་རྒྱུ་ན་ད་བྲག་རོང་ཕྱོགས་འདི་ད་ཁྲི་བ་བཞུགས་རྒྱུ་ཟེར་གོ་ནི་རེད། ད་དེ་ཁས་བླངས་ནོ་རྫ་ནས་ར་མ་ར་ཧེབ་ཁ་ཡང་ཅིག་ཁྲོ་ང་མ་འདི་ནས་དགོན་པ་འདེབས་དགོས་རྒྱུ་རེད་ཟེར་ནས་ཆུང་བོ་ནི་ད་ཅིག་དེ་མོ་ཏག་ཏག་ཞིག་ད་ཚོ་ཨོ་དེ་ཁས་སོང་རེད། ད་ཚོ་ད་ཅིག་ཚང་མས་ད་དགོན་པ་ཡོད་ཁི་མོ་ཧོར་གི་ཅིག་འདེབས་ད་དགོས་རྒྱུ་མ་རེད་པ་འདོད་ལས་སེམས་མ་དོགས་པ་སྐྱེས་ནོ་ད་དེའི་ཐོག་དེ་སོང་བ་ད་ནི་རེད། ད་འདི་ལུང་བསྟན་མང་བོ་ཡོད་ནི་རེད། ལུང་བསྟན་མང་བོ་ནང་ན་ད་འདི་མ་མི་ཤི་ནི་ལ་ནི་ར་འདྲ་གི་ད་གང་ཟག་ར་ད་དུས་ར་ད་སྐབས་ཐོག་ལ་སོགས་པ། ད་ལུང་བསྟན་པའི་ད་བཟོ་གྱི་ན་སྐོར་མང་ང་ཡོད་ནི། ད་གང་ལྟར་ཀྱང་ད་བྲག་འགག་ཟེར་གྱི་ཟིག་གི་ད་དགོན་པ་ཟིག་འདེབས་པ་ཟེར་ནས་དེ་ལ་བརྟེན་ནས་འཇམ་མགོན་བླ་མའི་བསྟན་པ་དར་ར་ཟེར། ད་གཙོ་བོ་ད་བསྟན་པ་གི་རྨང་གཞི་ལྟ་བུ་དེ་དག་དེ་གང་ཟིག་ངོས་བཟུང་ནི་ཟེར་ན་ད་ལུང་བསྟན་མང་བོ་ན་བྲག་འགག་ཟེར་ནས་ཆེ་བོ་ན་ད་དེ་མོ་ལུང་བ་ཟིག་ད་དགོན་པ་གསར་བ་ཟིག་འདེབས་རྒྱུ་གི་དེ་དག་དེ་ལུང་བསྟན་ན་ད་བརྗོད་བྱ་གི་གཙོ་བོ་དེ་རེད། དེ་ཡིན་དང་ན་ཁོང་གི་ཐུགས་རྗེ་ར་བརྟེན་ནས་ད་ལས་ཆེ་བོ་ན། ད་ཁིར་སང་གི་བཟོ་གྱི་ན་འདིའི་ཕྱོགས་འདི་ད་སྐུ་ཚེགས་མ་འཛེམ་མ་ད་ལས་ན། ད་བཟོད་པའི་གོ་ཆ་བགོས་ནས་ད་ལས་ཆེ་བོ་ན་ད་བརྩོན་པ་དྲག་པོ་ཡིན་ནས་ད་ལས་ཆེ་བོ་ན་ད་བསྟན་པ་དང་འགྲོ་བ་སེམས་ཅན་ལ་ད་ཕན་ཐོགས་རྒྱ་ཆེན་པོ་བསྐྲུན་ནས་མི་ཚད། ད་འབྲུག་གི་ལོ་འདི་དག་འདི་དགོན་པ་འདེབས་རྒྱུ་གི་བཟོ་གྱི་ན་གྲ་སྒྲིག་ཟིག་ཡིན་ནས་ཆེ་བོ་ན་ད་རྟེན་འབྲེལ་ཟིག་སྒྲིག་ཟིག་ར་ར། ད་དེ་ལོ་དེ་འོག་གི་བཟོ་གྱི་ན་ད་ཅིག་དམག་འཁྲུག་གི་སྔ་མ་ཟིག་གོ་ནི་ར། ད་དེ་དག་དེ་ད་འོང་ཅིག་ལྡོག་མེད་ནོ་སྟབས་གི་མ་ཟིག་ད་ཕྱིར་ལོ་དེའི་ཕྱིར་ལོ་ད་ལུག་གི་ལོ་འདི་འགོ་བརྩམས་མེད་ད་ལས་ད་བྲག་འགག་གི་ལུང་བ་དེའི་ནང་ན་ད་ཆེས་ཟུར་ཀ་འདི་ཡིན་གྱི་ན་དགོན་པ་འདེབས་སའི་ས་ཆ་དེ་རྒྱ་གི་དགོན་པ་ཡིན་གོ་གི། ད་རྒྱ་གི་ད་དེ་རྒྱ་སྡེ་ཆེན་པོ་དེར་ཀ་ཡིན་གྱི་ན་དངུལ་སྲང་བརྒྱ་ཕྲག་མང་ཟིག་བྱས་ནས་ཆེ་བོ་ནི་ད་དེ་བཟོ་གྱི་ན་ཉོས་ནས་ད་དེ་ཡི་སྒོ་དང་ཟིག་ས་ཆ་དེ་ཉོས་བཏང་ཆེ་བོ་ནི། དེ་ནས་འདུ་ཁང་ཟིག་བཟོ་ཟེར་རྒྱུ་ད་ལྷ་ཁང་ཟིག་བཟོ་དེ་མོ་ཟིག་ཙ་གི་ཙི་གི་ཟིག་གི་ཅིག་གཞི་ཟིག་བཟུང་ངེ་ནི་དེའི་ཐ་ཚོ། འོ་ད་གྲྭ་ཤག་ར་དེ་མོ་དེ་བ་གི་ཡོད་ནི་མ་རེད། ད་གྲྭ་ཤག་ཆི་ཟིག་ཡིན་ཟིག་ཟེར་ན། ད་དེའི་སྐབས་དེ་རྒྱ་གི་ཉེ་བཞེངས་ཐུབ་བཞེངས་ངེ་བཏང་ནོ་རྫ་ནས་ལོ་ཁ་ཁར་ཟིག་ད་འགོར་མེད་ནི་སྐབས་རེད་མོ། ད་ཆ་རྐྱེན་ལ་སོགས་པ་ཕྱོགས་གང་ཐད་ནས་དཀའ་གོ་ནི་རེད། ཡིན་ན་ར་ད་རྡོ་གཡའ་མ་གི་གཡའ་ཁང་ནི་འདྲ་ཧིག་ཆེ་བོ་ནི། ད་དེ་མོ་ཡིན་ནས་ཕྱོགས་ཕྱོགས་ཁ་འཐོར་སོང་ཡིན་ན། ད་ཉེ་བཞེངས་ཐུབ་བཞེངས་ཡིན་བཏང་ན་དེའི་སྐབས་ཀྱི་དགེ་འདུན་པ་ཡོངས་སུ་རྫོགས་པ་གི་ནས་ད་ཕྱིར་འཁོར་ཡིན་ན་ལ་ལུང་བ་འཐོར་སོང་ནི་རེད་མོ། ད་ཐམས་ཅད་པོ་ད་ན་ད་ཕྱིར་འཁོར་ཡིན་ཆེ་བོ་ཁོང་རང་གི་དགོན་པ་འདི་གོ་གི་ཟེར་ན། ད་དགེ་འདུན་མང་བོ་འདི་གི་འདི་གི་ཡོང་ཆེ་བོ་ནི་ད་གྲྭ་བ་500་ལྷག་དེ་མོ་ཟིག་བ་གི་འདི་ནས་ཡོང་ཟིག་ར་ར། ད་དེ་ན་ས་སྒོ་ན་ཟ་འཛུན་གྱི་ན་གོང་མ་གི་ངག་ནོ་གི་ད་ཨམ་བན་འདྲ་འདྲ་ད་དེ་མོ་རྒྱ་དཔོན་ཡོད་གོ་གི་ར་དེ་དོག་དེ་དབང་བཙན་ནོའི་སྟབས་གི་ད་དགོན་པ་འདེབས་གི་མ་ཞིག་ནི་ད། ཨོ་ད་དེ་རིང་ཅིག་ལས་བཏང་ན་ནང་ཀ་ཞིག་གི་བཞག་ནས། ནང་ཀ་ལས་བཏང་ན་ནང་ཉིན་ཞིག་གི་བཞག་ནས། ད་ལྷ་ཁང་ཉིན་མོ་བརྩིགས་པ། མཚན་མོ་འགྱེལ་ཟེར་ནས་རི་རྡོ་ཐམས་ཅད་རླུང་དུ་ཕབ་བཟོ་ཟེར་ནས་བྱུང་ན་ད་གསང་བའི་སྤྲུལ་པའི་གཙུག་ལག་ཁང་འདི་བཞེངས་དགོས་ཐ་ཚོ་ཡང་དེ་ལྟ་བུ་བྱུང་མྱོང་བ་ཟེར། ད་གསང་བའི་བཞེངས་དགོས་ཐ་ཚོ་ད་ལྷ་འདྲེ་གི་དེ་ཤེས་ནི་ཞིག་བཏང་ཡིན་བྱུང་ན་མ་རྒྱུ་དེ་མོ་གི་གནས་ཚུལ་བྱུང་ནོ་དེའི་ལྟ་ཡིན་ནས་བྱུང་ན་ད་ནི་འདི་ནས་ར་ད་དེ་ཤེས་ནི་བ་གི་བཟོ་གྱི་ན་ཉིན་གི་ཞིག་བཏང་ན་ཉིན་མོ་རྫོགས་གཏོང་ནས་དེ་མོ་གི་བ་གི་རྐྱེན་ངན་པ་མང་བོ་བྱུང་ཡིན་བྱུང་ན་ད་བཀོད་པ་མང་བོ་ཟིག་ད་སྐབས་དེ་མོ་ཟིག་ད་ཐུར་ཆེན་མཁར་ཟེར་ནས་བྱུང་བ་ད་དེ་ན་མཁར་ཟིག་གོ་གི་ད་རྒྱ་རྒྱ་གྲོང་ཟིག་དེ་དག་དེ་དཔོན་པོ་རྙིང་བ་བོ་དེ་དག་དེ་ད་ཆོས་ལ་དད་པ་མེད་ནི་དེ་མོ་ཟིག་ཡིན་དགོས་ནི་རེད། དཔོན་པོ་རྙིང་བ་བོ་དེ་དག་དེ་རེ་ཞིག་ས་གཞན་ཟིག་འགྱོ་དགོས་དང་བྱུང་ནི་དེའི་ཚ་བ་རྒྱ་དཔོན་ཟིག་གསར་བ་ཟིག་ད་གནས་སྐབས་ཀྱི་རེད། ད་ཡུན་རིང་ཟིག་མ་རེད། གནས་སྐབས་ཀྱི་རྒྱ་དཔོན་ཟིག་ཡོང་གོ་གི། དེ་དག་དེ་ཡིན་གྱི་ན་གནས་སྐབས་ཀྱི་རྒྱ་དཔོན་ད་སོ་མོ་དག་ད་ཁིར་སང་ཡང་དད་པ་ཡོད་ནི་མི་ཚད་ཙིག་ཟིག་ཅིག་ད་བཟོ་གྱི་ན་ཆོས་ལུགས་ཡང་དད་པ་ཡོད་ནི་དེ་མོ་ཟིག་རེད། དེ་དག་དེ་ཁོང་རིག་གི་གྱི་ན་ད་རྟ་ཟིག་ཨ་ཙ་ཟིག་ཆ་གཅིག་བཟོ། ད་དངུལ་རྡོ་ཚད་མ་ཟིག་ནི་བྱུང་ད་ཉིན་འདི་ག་དངུལ་50་མ་ཆེན་པོ་དེ་མོ་ཟིག་ཡིན་གྱི་ན་ར་ཡང་ཙིག་ཟིག་ཅིག་མང་ང་ཟིག་ད་འོག་མ་ནི་འདྲ་ཟིང་ངེ་ད་ལས་བྱུང་བ་ན། ད་ཁོས་འདི་ནས་དགོན་པ་འདི་བསྐྲུན་ཏེ་ཁྱེད་ཅིག་གི་མཐུན་རྐྱེན་ཟིག་སྒྲུབ་དགོས་གི་ཟེར་གྱི་ད་ཚོ། ད་དཔོན་པོ་དེ་ཆོས་ལ་དད་པ་ཡོད་ནི་དྲ་ད་ཁོ་ཟླ་བ་3་གི་དུས་ཚོད་མ་གཏོགས་འདི་ནས་འདུག་རྒྱུ་གི་བ་གི་བཟོ་གྱི་ན་གོ་སྐབས་མེད་ཟེར་ནི། ཟླ་བ་3་གི་རང་དབང་འདི་དོག་འདི་ཁྱེད་ཆེ་བ་གི་ད་ཆི་ཟིག་ལས་ན་ར་ཁོས་དེ་གནོད་པ་མེད་ཟེར་ནས་བྱུང་བ་ན། ད་ཧན་ཆི་གི་ཡང་དཔོན་པོ་རྙིང་བ་བོ་དེ་ཚོ་ཕྱིར་ཐོན་བཏང་ན་ད་ཁོས་འགན་ཁུར་ཆགས་རྒྱུ་མ་རེད་ཟེར་ནས་དེ་ཟེར་ད་ཚོ། ད་ཁོང་རིག་གི་དེ་རིགས་ད་ཚོ་དེ་རིགས་ད་རྒྱུ་འདི་མི་ཤེས་གི། ད་ཁྱེད་གནོད་པ་ཟིག་ཡིན་མི་ཉན་ཟེར་ནས་བྱུང་ད་དེ་ར་ཁྱེད་གནོད་པ་མེད་ཟེར་ནས་ཟླ་བ་3་པོ་འདི་དོག་འདི་རང་ཐི་ལ་ད་ཙིག་ཟིག་ཅིག་གཉེར་རེ་ད་ལས་བྱུང་ནི་ད་འདི་གོང་ཟིག་ལས་ཟིག་ད་ལྷ་བཟོ་ཟེར་རྒྱུ་ཤིང་བཟོ་ཟེར་རྒྱུ་ད་བ་ཀོ་བཟོ་རྒྱུ་ན་རྡོ་རྩིག་པ་སོགས་གང་ཐད་ནས་རིག་ནས་ད་ལས་བྱུང་ནི་ལྷ་ཁང་ཟིག་བཞེངས་ནོ་དེ་དོག་དེ་རྒྱུ་ན་ད་ཉིན་མཚན་མེད་པ་ཡེ་རྩིག་ཡིན་ནི་ཉིན་མཚན་མེད་པ་ཡེ་ལངས། བཞེངས་ཡིན་ན། ད་དེའི་སྒོ་བྱང་ལ་སོགས་ར་གོང་མ་གི་ཞབས་བརྟན་སྲུབ་ས་ཟིག་ཡིན་ཟེར་ནས་ད་གོང་མ་རྒྱལ་པོ་ཞབས་བརྟན་སྲུབ་ས་ཟིག་བཞེངས་དགོས་ནི་ཡིན་ཟེར་ནས་ཆེན་པོ་ནི་ད་བསྟན་འགྲོའི་དོན་ན་དམིགས་ད་ལེན་ན། ད་རྗེ་བཙུན་བྱམས་མགོན་གི་སྐུ་ཟིག་ཐོག་ཚད་མ་ཟིག་དེའི་ཉེ་འཁོར་ན་ཉེ་བའི་སྲས་ཆེན་བརྒྱད་གཙོ་ཟེར་གྱི། ད་རྟ་མགྲིན་གཙོ་ཕྱག་ན་རྡོ་རྗེ་ལ་སོགས་པ་མྱི་གི་ཆེ་ཆུང་དུ་མོ་ཡོད་ནས། ད་བཟོ་གྱི་ན། ད་ཕྱི་གི་ནང་གི་བཀོད་པ་ར་དེ་ཐམས་ཅད་པོ་ཕུན་སུམ་ཚོགས་པ། ད་དེ་ཚོན་རྩི་ར་གཟུངས་གཞུག་ལ་སོགས་པ་ཚང་མ་བཟོ་གྱི་ན་ཡག་པ་ཟིག་འབྲི་བའི་ཆེན་པོ་ཟླ་བ་3་པོ་དེའི་ནང་ད་ལྷག་ཏུ་དོག་ཏུ་ད་འདུ་ཁང་ལྟ་བུ་ཟིག་ཡིན་རྒྱུ་ཡིན་གོ་གི། ད་རབ་གནས་གི་ནས་རྒྱས་པ་གནང་ནས་ཆེན་པོ་ན་ད་མྱིང་ང་འདུ་ཁང་སྐྱ་ལེབ་མ་ཟེར་ནས་འདུ་ཁང་སྐྱ་ལེབ་མ་ཟེར་ནས་ཟིག་ད་ཐོག་མར་བཞེངས་ནས་ཆེན་པོ་དེ་དོག་ཏུ་འགྲུབ་ཟིག་ད་འབྲི་བའི་ད་ལས་ཆེན་པོ་ད་དགོན་པ་ཟིག་གི་གཟུགས་བརྙན་ཙམ་ཟིག་ཆགས་ད་ལས་ཆེན་པོ་ནི་ད་དུ་མོ་ཟིག་ཡིན་ནས་སྐབས་དེ་དོག་དེ་ཡང་རྒྱ་དཔོན་རྙིང་བ་བོ་དེ་དོག་ཏུ་ཕྱིར་ར་ཐོན་ཐུབ་ཟིག་ཕྱིར་ར་ཐོན་ནས་ཆེན་པོ་ནི་ད། ཡང་ད་དེ་ཆོས་ལ་དད་པ་ཡོད་ནི་མ་རེད། ད་ཡོང་བའི་ཆེན་པོ་ནི་བ་གི་ངར་ངར་ཡིན་ནི་ད་ལས་ན། ད་བྱམས་ཁང་དེ་དོག་དེའི་ཐོག་བ་ལས་ད་ལས་ཆེན་པོ་ནི་ཇོ་མོག་ལ་སོགས་པ་བཀོག་ཡིན་ནི་ཆེན་པོ་མ་རང་། དེའི་སྐབས་དེ་དོག་དེ་ད། ད་ཁོང་རིག་གི་ཆི་ཟིག་ཡིན་ཟིག་ཟེར་ན་ད་ཤ་བའི་མོ་ས་ལ་བཙུགས་ཡིན་ནི། ད་བཟོ་གྱི་ན། ད་དབུ་དཔྲལ་བ་ས་གཏུགས་ད་ལས་ཆེན་པོ་ནི། ད་ཁིར་སང་གི་དབུ་དེ་བཟོ་གྱི་ན་བསོད་ནམས་བརྒྱ་ཕྲག་དུ་མས་བསྐྲུན་པའི་དབུ་ཡིན་ནོ་མ་གཏོགས་རང་ཁི་གི་ཅིག་ཨ་ཟུ་མྱི་ཟིག་གི་ཐོད་པ་མགོ་ཟིག་ལྟ་ཟིག་ཡིན་ནི་ཟེར་གྱི་ནོ་མ་རེད། ད་སངས་རྒྱས་བྱང་ཆུབ་སེམས་དཔའ་ཟིག་གི་དབུ་རེད་དྲ། བསྟན་པ་ར་འགྲོ་བ་སེམས་ཅན་གི་དོན་ན་ཟེར་གྱི་རེད། བོད་གངས་ཅན་གི་བསྟན་པ་ཟེར་ན་འདྲ་གི། རྒྱལ་བ་བློ་བཟང་གྲགས་པའི་བསྟན་པ་ཟེར་ན་འདྲ་གི། རི་བོ་དགེ་ལུགས་པའི་བསྟན་པ་ཟེར་ན་འདྲ་གི། འདི་དོག་འདི་ད་རྒྱ་ཡུལ་ལ་དར་རྒྱུ་སོག་ཡུལ་ལ་དར་རྒྱུ་དེའི་ཆེད་དུ་ད་ཁོང་སང་གི་བར་གྱི་ན་དབུ་དེ་ས་གཏུགས་ད་ལེན། འོ་ད་ལྷ་ཁང་དེ་ཞིག་ཞིག་མི་ཉན་ཟེར་ནས་ཆེན་པོ་ན་བཟོ་གྱི་ན། དེ་ཤེས་ན་ད་ཤོ་ཡིན་ནི་ཆེན་པོ་ན་ད་བཟོ་གྱི་ན་ཕྱག་འཚལ་ནི་རེད། དེར་ད་ཚོ་ད་དགེ་འདུན་པ་ཡོངས་སུ་རྫོགས་པ་ཚོ་ཐུགས་སྐྱོ་ཡིན་ནི་ཆེན་པོ་ད་ཁོང་རིན་པོ་ཆེ་ཁི་སང་གི་ཚོ་ཕྱག་འཚལ་དགོས་ན་ད་འདི་ཚོ་ཆི་ཟིག་ཡིན་ནི་ནང་ཟེར་ནི་ཆེན་པོ་ན་ད་ཤེས་ནི་བ་གི་དགེ་འདུན་པ་མང་བོ་སྤྱན་ཆབ་ཡོང་ནི་ཆེན་པོ་དེ་ཟིག་ར་ཁོང་རིག་གི་བསྟན་པ་ར་སེམས་ཅན་གི་བདེ་སྐྱིད་གི་དོན་དུ་ད་བཟོ་གྱི་ན་ཐུགས་སྐྱོ་ངེས་མེད་ལ་ད་ལས་ཆེན་པོ་ན། དེ་ཤེས་ནི་བ་གི་ད་རྒྱ་དཔོན་དེ་ཕྱག་ནི་འདྲི་ཚ་ཡི་དེ་ད་ཚོ་ད་རྒྱ་དཔོན་གེ་ར་བ་གི་ཙི་གེ་ཟིག་ཅིག་ཡ་ཡ་ཟེར་ནི་ཆེན་པོ་ནི་ད་ཁིར་སང་གི་དུ་མོ་ཟིག་བཏང་ན་ད་ཅིག་ཙི་ཙི་བོ་ཟིག་ད་ཁིར་སང་གི་ཐུགས་རྗེ་ར་ཡིན་རྒྱུ་ར་ཞི་ལུ་བ་ཡིན་རྒྱུ་ར་ཙི་ཙི་བོ་ཟིག་ཅིག་ག་ཟིག་ཡིན་ནི་ན་བཟོ་ཡིན་གྱི་ན། ད་ཅིག་ཐེ་ཚོམ་ཟིག་སྟག་ཡིན་ནི་ཅིག་མི་ཤིག་རྒྱུ་ནི་འགྲོ་ཡིན་ནི་ཆེན་པོ་ནི་དུ་མོ་མཚམས་ཟིག་ནི་ཟིག་བཞག་བཏང་ཟིག་ཨོ་ད་དུ་མོ་ད་ཅིག་མ་བསྐུར་དགོ་ད་ད་བསྐུར་ན་མི་ཧྲ་གི། ངས་མ་ར་ཁམས་ཁྲོ་ནས་བཤད་རྒྱུ་ཡིན་ད། ད་ནི་ལ་ཅིག་མ་བསྐུར། ཨོ་དེ་ནས་ད་རྒྱ་དཔོན་དུ་དོག་དེ། དེ་ཉི་མ་དེ་དེ་ཤེས་ཅིག་མ་ཤིག་ག་ན། སོང་ད་ལས་ཆེན་པོ་ཁིར་ག་ཁིར་གི་དཔོན་ཚང་དེ་ཐོན་ནི་ཟིག་ར་ད་བུ་ག་གི་ནས་ཁྲག་འཛག་ཡིན་ནི་ཆེན་པོ་ད་ཤི་སོང་ཨ་ཟིག་གོ་གི། ད་བཟོ་གྱི་ན་བུ་ག་གི་ཟེར་ན་ད་ན། གཉིས་ཀ་བཟོ་ཟེར་གྱི་གཉིས་ཀ་གཉིས་ཀ་ད་ཁ་རྣམ་འཇོག་ནས་སོང་ན་ད་བུ་ག་གི་ཟེར་ནས་ཆེན་པོ་ནི་དུ་མོ་ཟིག་ཟེར་རྒྱུ་ནི་རེད། དེ་ནས་ད་ཁྲག་བབས་པའི་ཆེན་པོ་ནི་དེ་ཤེས་ན། ད་ཤི་སོང་བ་དེ་ད་ཁོང་རིན་པོ་ཆེ་གི་ཕྱག་མ་ཁྱག་ནི་རེད་ཟེར་ནས། ད་རང་གི་སྐྱེས་བུ་དམ་པ་ཟིག་གི་ཕྱག་འདི་ད་སྐྱེ་བོ་ཕལ་བ་ཟིག་གི་ད་ཁྱག་ནི་ཟིག་ཆི་ཡིན། སྤྱི་གི་ཕྱིར་སོང་ན་དགེ་སློང་ཟིག་གི་ཕྱག་འཚལ་གོ་ནོ་དེའི་གྲངས་ཤིག་ནས་ཁྱིམ་པ་གྲོང་བ་ཟིག་བསྡད་ན་ར་བ་གི་དེ་ཁྱག་ནི་ཟིག་ཡིན་ནི་མ་རེད། ཕྱག་འདི་ད་རང་རང་ཞིག་འཚལ་ན་ད་ཆོག་ནི་ཟིག་ཡིན་ནི་མ་རེད་དྲ། འཚལ་གོ་ད་ཚོ་དེ་ཡར་ནང་ཟིག་ནས་འདུག་ཉན་ནི་ཟིག་ཡིན་ནི་མ་རེད་དྲ། ད་དེ་རྒྱ་རྒན་ད་ཆོས་ལ་མི་བརྟེན་ནི་དུ་མོ་ཟིག་ཡིན་ན་ད་དེ་ལྟར་ར་ད་ཁིར་གི་བ་གི་ཤི་སོང་བ་ཟིག་སྐབས་དུ་མོ་ཟིག་ད་འཇམ་དབྱངས་གོང་མ་ཆེན་པོ་ཡར་ད་ཤི་ནས་དེ་རེད་ཆེན་པོ་ན། ད་བ་གི་ཅིག་དགོན་པ་འདེབས་རྒྱུ་གི་འདི་ཡར་ཡར་ཞུ་ཟིག་ནས་དེ་རིང་ནངས་ཀ་མ་ལོག་ན་ད་ཆོག་མཆན་ལྟ་བུ་ཟིག་མ་ཐོབ་ན་ན་འགྱོ་གི་ནི་མ་རེད། ད་གཟོད་འདི་བོད་རྐྱང་བ་འདི་ཟིག་ཡིན་གྱི་ན་དེ་ར་ཟིག་དེ་སྐབས་དེ་དྲག་ནི་རེད་དྲ་ར། ད་ ད་སྐབས་དེ་བཟུང་གྱི་ན་མ་ར་ད་རྒྱ་བོད་གི་མཚམས་ཟེར་གོ་ནི་ད་སོག་པོ་ཧོར་གི་ཡུལ་དེ་ཡིན་ནོ་སྟབས་གི་མ་ར་རྒྱ་བོད་ཁོངས་སུ་གཏོགས་ནི་རེད། དེའི་བསྟན་པ་དེ་དེ་ནས་མ་ར་རིམ་གྱིས་རིམ་གྱིས་རྒྱ་ཡུལ་ལ་སྤེལ་བཅུག་གི་བ་གི་བཟུང་གྱི་ན་ཁི་སང་གི་ཐུགས་སྨོན་དེ་ཡོད་ནི་རེད། དེའི་སྟབས་གི་ད་འཇམ་དབྱངས་གོང་མ་ཆེན་པོ་འདི་ར་ཡར་ར་ཡར་སུ་ཡེ་ནས་ད་ལས་ཆེན་པོ་ནི་ད། ད་དགོན་པ་རི་ཀ་འདེབས་རྒྱུ་གི་ད་ང་ན་གི་ཅིག་ཉེ་བཞེངས་དུ་བཞེངས་གཏོང་ནོ་དགོན་པ་དེར་ཀ་ཕྱིར་ར་ཞིག་གསོ་ཡིན་ན་ཆོག་ནོ་གི་དེ་ཁེ་ན་ད་བཟོ་གྱི་ན་ཆོག་མཆན་ལྟ་བུ་བཀོད། རང་རང་གི་ས་ཆ་ལུང་བ་དེ་དག་དེ་ད་འདོད་མོས་ལྟར་ཕྱིར་ར་བཞེངས་དགོས་བཞེངས་ན་ཆོག་ནི་མི་ཚད་དགོན་པ་བཞེངས་སྐྱིད་གི་བདག་སྐྱིད་ན་ཡང་གོང་མ་གི་ཕྱིར་ཁོ་རེ་ཅང་བ་ན་རོགས་རམ་རྒྱབ་སྐྱོར་ཙམ་ཟིག་གི་ནས་བཞེས་ནས་ཅང་བ་ན། ད་ཡི་ཅང་ཅན་ཟེར་ནས་ཆེན་པོ་ནི་ད་ཅང་ཅན་ཟེར་གོ་ནོ་དམག་དཔོན། ད་དམག་སྤྱི་ཆེན་མོ་རེད་པ། ད་ཡི་ཟེར་གོ་ནོ་ད་རི་ཡིན་གྱི་རེད། ཡི་ཅང་ཅན་ཟེར་གོ་ནོ་ད་དོག་ད་དགོན་སྡེ་གསར་བ་ར་ཀ་འདེབས་རྒྱུ་གི་ཕྱོགས་བ་ད་བཟོ་གྱི་ན་ཡ་ར་ད་ངག་ད་ལས་ཆེན་པོ་ནི་འཇམ་དབྱངས་གོང་མ་ཆེན་མོ་དེའི་བཟོ་གྱི་ན་ད་ཐག་གི་བཅད་ནོ་བཀའ་ཤོག་ད་གནང་ནི་མི་ཚད། ད་རྒྱལ་བསྟན་ནི་ཉིན་མོ་ལྟར་དུ་སྤེལ་ན་ཆོག་ནོ་གི་བཟོ་གྱི་ན་དེ་ཡི་གེ་ཐོབ། དེ་ནས་ད་བསྟན་པ་ཕྱི་དར་ལྟ་བུ་ཟིག་གི་འགོ་ཚུགས་ནས་ཡུལ་ཕྱོགས་ག་ན། ད་དེའི་སྟབས་ཀྱི་བཟོ་གྱི་ན་ད་ཐེན་ཆེན་འདྲ་མོ་མང་ཟིག་འཛོམས་སོང་ནས་ད་འདི་དོག་འདི་ལུང་བསྟན་གི་བཟོ་གྱི་ན་ཟིན་ཡོད་ནོ་སྟབས་ཀྱི་ད་བསྟན་པ་དར་རྒྱས་ར་ཡིན་ནི་རེད། ད་རྐྱེན་དེ་ལྟ་བུ་ཡང་བྱུང་རྒྱུ་དེ་ཁེ་ན་ཡང་ལུང་བསྟན་ན་ར་ཡོད་ནི་རེད། དེ་ལྟར་ད་བསྟན་པ་དེ་དོག་དེ་དར་རྒྱུ་ཆེ་ལ་དགོན་པ་དེ་ད་ལེགས་པར་བཞེངས་ནས་ཆེན་པོ་ནི་ད་ལྕགས་རོང་ལ་སོགས་ད་འདི་མོ་གི་བཟོ་གྱི་ན་ཁུ་སང་གི་སྐུ་ཚེ་འདི་རོང་གསུམ་ཟེར་ནས་ཆེན་པོ་ནི་ད་དེ་མོ་ཟིག་འདེབས་རྒྱུ་གི། ད་ལུང་བསྟན་ཡོད་གོ་གི། ཁི་སང་གདན་ས་ན་ལྷ་ས་ན་བཞུགས་རིགས་ཐ་ཚོ། རོང་ངུར་སྨྲིག་ཟེར་ནས་ཆེན་པོ་ནི་ཡ་ར་ལྷ་ས་ག་ཟིག་ན་དགོན་པ་ཟིག་གོ་གི། དེ་དོག་དེ་ཁི་སང་གི་ཞིག་གསོ་ཡིན་ནས་ཆེན་པོ་ནི་ཕྱིར་ར་བཏབ་མྱོང་ཟིག། ཁི་སང་ཁྲི་ཀ་ན་ཡོད་རིགས་ཐ་ཚོ། དེ་ནས་ད་རོང་ཆེན་བྱམས་པ་ཟེར་ནས་ཆེན་པོ་ནི་ད་དེ་མོ་ཟིག་ཡོད་ནོ། རྗེ་རིན་པོ་ཆེ་གིས་ར་ད་རོང་ཆེན་བྱམས་པ་དེ་ཞིག་གསོ་ཡིན་ནི་རྒྱུ་མཚན་ཡོད་ནི་དྲ་ཁི་སང་སྐབས་འདི་ཡང་ཞིག་གསོ་ཡིན་ཟིག། ད་འདི་ནས་ལྕགས་རོང་ཟེར་ནས་ཆེན་པོ་ནི་ད་སོག་ཡུལ་འདི་ནས་ལྕགས་རོང་དགོན་པ་འདི་དོག་འདི་ད་ཞིག་གསོ་གྱི་ན་བཞེངས་རྒྱུ་གི་ལུང་བསྟན་ད་རོང་ཟེར་ནི་ཟིག་གི་རོང་གསུམ་ཁི་སང་གི་ཕྱིར་ར་འདི་བའི་ཞིག་གསོ་ཡིན་ལ་ཟེར་ནས་ལུང་བསྟན་ཡོད་ནོ། ད་ལྟ་ར་ད་ལྕགས་རོང་འདི་དོག་འདི་ད་བཟོ་གྱི་ན་བཏབ་ན་ཆོག་ཆོག་གི་ཆོག་ནོ་གི་ད་ཆོག་མཆན་གི་ཡི་གེ་ལྟ་བུ་བླངས་ཡིན་ཆེན་པོ་ནི་དགོན་གནས་ལ་སོགས་པ་མཐའ་དག་ད་གོང་མ་གི་བཟོ་གྱི་ན་ཐུགས་ཁུར་བཞེས་ནས་ཆེན་པོ་ནི་ད་ཁྱི་གི་ལོ་འདི་ད་ཡང་སོག་པོའི་ཡུལ་གི་ད་དམག་འཁྲུག་འདི་དང་པོ་ཞི་འཇགས་སོང་ནི་མ་དྲ་ད་དགོན་པ་ར་ཆོས་ལུགས་གནོད་པ་མི་ཡེད་རྒྱུ་གི་འདི་མོ་གི་བཟོ་གྱི་ན་ད་ཡི་ཅང་ཅན་ཟེར་ནོ་ད་ཞིག་གི་ད་དམག་དཔོན་ཟིག་ཡ་ར་ངག་ནོ་དེ་དག་དེ་ད་དེ་ནས་ད་ཁིར་སང་མ་ར་ད་རྒྱལ་ས་མ་རེད་དྲ་ར་ད་ཞིག་གི་བཟོ་གྱི་ན། ད་རྒྱ་ནག་རེ་མན་ཆི་གོང་མ་གི་ད་དམག་སྤྱི་ཆེན་མོ་དེ་མོ་ཟིག་གི་བཟོ་གྱི་ན་ཁིར་སང་གདན་འདྲེན་བྱས་ནས་དེ་ལས་ཆེན་པོ་ནི་ད་དམག་རྒྱག་གོ་ནོ་འདི་དོག་འདི་ད་ཞབས་བརྟན་རིམ་གྲོ་ཧྲིབ་རྒྱུ། དེའི་ཕྱོགས་དེ་ཁིར་སང་ད་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ཡིན་མ་རེད། ད་དོག་པོ་བླ་མ་སང་ཟེར་དོག་པོ་ཞབས་དྲུང་སང་ཟེར་ནས་ཆེན་པོ་ནི་ད་དེ་མོ་ཟིག་གི་མཚན་ཐོག་ན་ཡོད་ནི་རེད། ད་དེ་དོག་དེ་གདན་འདྲེན་བྱས་འདི་ལས་ཆེན་པོ་ནི་ད་ཕ་རོལ་པོའི་དམག་ཚོགས་དེ་དོག་དེ་འཇོམས་རྒྱུ་གི་ཆེད་ལ་ད་བཟོ་གྱི་ན། ད་ཞབས་བརྟན་ཧྲིབ་རྒྱུ། བྱ་བ་ཧྲིབ་རྒྱུ་དེའི་ཕྱོགས་དེ་ཁི་སང་གདན་འདྲེན་ཡིན་ནས་ཆེན་པོ་ནི། ད་བཟོ་གྱི་ན་རྟ་དམག་གོ་ཧྲག་རྒྱ་ཤོག་མང་བོ་འདི་མོ་ཟིག་ཁི་སང་བ་གི་བསུ་མ་ཡེད་གི་འདི་ཤེས་ནི། ད་གོ་སྒྲིག་ཡིན་ནི་གཡས་རུ་གཡོན་རུ་ལ་སོགས་པ་འདི་མོ་གི་བ་གི་བཟོ་གྱི་ན་རྔམ་བརྗིད་གི་ད་ཁི་སང་བསུ་མ་ཡིན་ནི་ནི། དེ་ནས་ད་ཁོང་རི་གན་གྱི་ན་ཞག་མ་བདུན་གི་བར་དུ་ལྡོག་སྟེ་དགྲ་བླའི་དཔུང་སྟོད་བཙུགས་ཨ་ཟིག། དགྲ་བླའི་དཔུང་སྟོད་བཙུགས་ནས་མི་ཚེ་ཆོས་རྒྱལ་གི་གཏོར་ཟོར། ད་དགྲ་ཕྱོགས་ཧང་ངེ་ད་ལས་ཆེན་པོ་ནི་དེ་མོ་ཡིན་ནི་ཟིག་ར། ད་ད་ཞིག་གི་བཟོ་གྱི་ན་ད་ཅང་ཅིན་གི་དམག་དེ་ལྡོག་སྟེ་རྒྱལ་ཁ་ཐོབ་ནས་མི་ཚད་ཕ་རོལ་པོ་བཟོ་གྱི་ན་ཕམ་པར་སོང་ནས་ཆེན་པོ་ནི་དེ་ལྟ་བུའི་བཟོ་གྱི་ན། ད་ཅིག་ད་གོང་མ་གི་ཕྱོགས་དེ་ཡང་ཁོང་རིག་གི་ཞབས་བརྟན་དེའི་སྟེང་ནས་ད་ཕན་ཆེན་པོ་ཐོགས་པ་ཟིག། དེའི་སྟབས་ཀྱིས་ད་བཟོ་གྱི་ན། ད་གོང་མ་གི་རྒྱབ་སྐྱོར་ཡང་མང་ང་ཐོབ་ཡོད་ད་ལས་ཆེན་པོ་ནི་ད་གནམ་སྐྱོང་གོང་མ་ཁྲི་ལོ་དགུ་གི་སྐབས་དུ་ལྡོག་སྟེ་ད་དང་པོ་འདི་ཡན་ཆེན་མོ་ཡིན་གྱི་ན་ད་གོང་མ་གར་མོ་ཁང་ཤིས་ར་ད་དུ་གསོ་རི་ཆེན་པོ་ཁང་ཤིས་གི་རྫ་ནས་ད་འདི་མཚན་ད་དང་པོ་མི་ཤེས་གི་ར། ད་དུ་ལྡོག་སྟེ་ཁྲི་ཞིག་ཡིན་ན་ལོ་ད་ཞིག་དགུ་འགོར་ནོ། ད་སྲིད་ལོ་དགུ་བ་ཟེར་གྱི་རེད། དེའི་སྐབས་དུ་ལྡོག་སྟེ་ད་ཁིར་སང་གི་ར་ད་ལྕགས་རོང་དགོན་པ་དུ་ལྡོག་སྟེ་ཡོངས་སུ་རྫོགས་པ་འབྲི་བའི་ནས་ཆེན་པོ་ནི་ཞོར་ནས་ད་རང་དོན་སུ་དགོས་ནི་རེད། འབྲི་བའི་ད་ལས་ད་འདུ་ཁང་ར་ཟེར་གྱི་ལྷ་ཁང་ར་ད་མཆོད་རྟེན་ར་ཐ་ན་འབུམ་ཁང་ཚུན་ཆད་ཡོངས་སུ་རྫོགས་པ་འབྲི། དེ་མིན་དེ་ནས་ད་གོང་མའི་མཛོད་ནས་བཟོ་གྱི་ན་བཀའ་འགྱུར་ར་བསྟན་འགྱུར་ལ་སོགས་པ་འདི་མོ་གི་ནས་དངུལ་སྲང་སྟོང་ཕྲག་མང་བོ་རིན་ཐང་ཅན་དེ་མོ་ཡ་ར་བ་ཀ་བཟོ་གྱི་ན་རྟེན་ཀ་ཟེར་གྱི་ར་འདི་མོ་བདག་རྐྱེན་གནང་། དེ་ནས་ད་བཟོ་གྱི་ན་འདུ་ཁང་ང་དངུལ་སྲང་སྟོང་ཕྲག་བདུན་གི་འབྱོར་དགོས་སོང་བ་ཟེར་གོ་གི། དེ་ནས་ད་ ད་800་འདྲ་ཟེར་རྒྱུ་ད་འདི་འདི་གོང་གི་ནང་འཐེན་རྒྱུ་གི་བླ་བྲེ་ར་འཕན་རྒྱལ་མཚན་ལ་སོགས་པ་འདི་ཐམས་ཅད་པོ་སྦྱིན་བདག་ད་ཁོང་རིགས་ཀྱི་ཕྱག་རྒྱ་གི་སྟེང་ནས་འགྲོ་སོང་བཏང་ཡ་ད་ལས་བཞེངས་ཡིན་ཡོངས་སུ་འགྲུབ་ཟེར་ནས། དེ་ནས་ད་ཁིར་སང་གི་བཟོ་རྒྱུ་ན་གཙོ་བོ་ད་རྗེ་དཔོན་དཔོན་གཡོག་250་དེ་མོ་ཟིག་ད་ད་དེ་ཡང་ནི་སྐད་ཡིན་གྱི་ན་ད་ཕོགས་འདྲ་ཟིག་གི་ནས་བྱིན་བཏང་ཟིག་ཡ། ད་གོང་མ་གི་ཕོ་བྲང་ནས་ད་དེ་ཤེས་ན། ད་ཁིར་སང་གི་ཞབས་བརྟན་ཧྲིལ་བོའི་ཆེན་པོ་ན་རྒྱལ་ཁ་ཐོབ་ནོ་དེའི་བཟོ་རྒྱུ་ན་ད་སྟབས་ཀི་རེད། ད་ཅིག་དེའི་ནང་ན་བཟོ་རྒྱུ་ན་ད་ཕོགས་འདྲ་འདྲ་འབབ་ནི་ཟིག་མང་ཟིག་ཡོད་གོ་གི། ད་དེ་དོག་དེ་ད་དངུལ་སྲང་ཡིན་གྱི་ན་ཁིར་སང་དངུལ་སྲང་གསུམ་རེད། ད་ཟླ་བ་གཅིག་ག་དེ་མོ་གི་ད་ཕོགས་ཟིག་ར་གཞན་པར་ཀ་དངུལ་སྲང་དོ་རེ་འདྲ་འདྲ། ད་དེ་མན་ཆད་གི་བླ་མ་ར་ཟེར་རྒྱུ་ད་དེ་མོ་སྐུ་ངོ་སྐུ་དྲག་ར་ཀ་དེ་མོ་ཡིན་ནི་ཆེན་པོ་ནི་ད་ནས་ར་འདི་ཡིན་གྱི་ན་ར་ད་ཅིག་ད་འཇག་བཟོ་ཟེར་ནས་བྲེ་བཟོ་ཟེར་ལྕགས་རི་བཟོ་ཟེར་ནས་ད་དེ་མོ་ཉིན་གྱི་ད་ཚད་གཞི་ཡོད་ནོ་དེ་ལྟར། ད་འཇག་གསུམ་ཟེར་ནས་ཆེན་པོ་ཁི་སང་འཇག་གསུམ་གཞན་པར་ཀ་འཇག་གཉིས་རེ་ཟེར་ནས་ཆེན་པོ་ནི་ད་དོག་པོ་བླ་མ་གི་མྱིང་ཐོག་ནས་ད་དོག་པོ་བླ་མ་གི་ཀ་ཞིག་ནང་ནས། ད་ཁིར་སང་ཡ་ར་གོང་མ་སྙན་ཤལ་ད་ཚོ་དོག་པོ་བླ་མ་ཟེར་ནས་དེ་ཤེས་ན། སྙན་ཤལ་བཞག་ནོ་སྟབས་ཀི་ད་དགོན་པ་དེའི་མྱིང་ར་དོག་པོ་སི་ཟེར་ནས་ཆེན་པོ་ནི་ད། ད་དོག་པོ་ཟེར་ན་ཁི་སང་གི་མཚན་རེད། ད་སི་སི་གོ་ནོ་ད་དོག་ཏུ་བཟོ་རྒྱུ་ན། ད་རྒྱ་སྐད་གི་ད་དགོན་པ་གི་མྱིང་ར་ལ། ད་དེ་བཟོ་རྒྱུ་ན་སྒོ་བྱང་གི་ནས་དེ་ལྟར་ར་ཕྱི་ནས་ཆེན་པོ་ནི། ད་དེ་ཤེས་ནི་བཟོ་རྒྱུ་ན། བསྟན་པ་འདི་དོག་འདི་རྨང་གཞི་འདི་ཚུགས་ནི་ཟིག་ར། དེ་ནས་རིམ་གྱིས་ད་བསྟན་པ་འདི་བཟོ་རྒྱུ་ན། ད་དགོན་ལག་ལྟ་བུ་མང་བོ་འཕེལ་རྒྱས་སོང་ཆེན་པོ་ནི། ད་ཞིང་གི་ཞིང་ང་ཞིང་ནས་ཞིང་དུ་བསྟན་པ་དར་ར་ཟེར་ནས་ཆེན་པོ་ལུང་བསྟན་ཡོད་ནོ་ལྟར་ར། ད་བྱང་ཕྱོགས་གི་པེ་ཅིན་ལ་སོགས་པ་ད་ག་མོ་གི་ཡུལ་ཁམས་གི་བར་དུ་ད་རྗེ་བདག་ཉིད་ཆེན་པོའི་བསྟན་པ་ཟེར་གོ་ནི་ད་རི་བོ་དགེ་ལུགས་པའི་བསྟན་པ་འདི་དོག་འདི་ད་བཟོ་རྒྱུ་ན་ད་ཤེས་གི་ས་ཁྱབ་རྡོ་ཁྱབ་བ་སོང་བས་ན་ད་འཇམ་མགོན་བླ་མའི་རིང་ལུགས་དྲི་མ་མེད་པ་ཁིར་སང་འཛིན་སྐྱོང་སྤེལ་གསུམ་བྱེད་ནོ་གི་བསྟན་པའི་བདག་པོ་ཆེན་པོ་ཟིག་ད་ཡུལ་ཕྱོགས་ག་ནས་ད་གྱུར་སོང་ང་ཟེར། ད་དབུས་གཙང་གི་ཕྱོགས་ནས་ད་བཟོ་རྒྱུ་ན་ད་མཛད་པ་འཕྲིན་ལས་ཙིག་ཟིག་ཅིག་ཆུང་སོང་ནི་རེད། ད་གདུལ་བྱ་ཆུང་སོང་ནི་རེད། ད་ཁོང་རིགས་ཀ་མདོ་སྨད་ཟེར་གོ་ནི་མདོ་སྨད་ནས་ཞིང་གི་ཞིང་ང་ད་བཟོ་རྒྱུ་ན་ད་བསྟན་པ་འདི་དོག་འདི་སྐྱོང་ནས་ཆེན་པོ་ནི་ད་ཆོས་སྲིད་ལུགས་གཉིས་ཀྱི་བདག་པོ་ལྟ་བུ་གི་གྱུར་རེ་ཆེན་པོ་ནི་ད་དེ་ལ་བརྟེན་ནས་ཆེན་པོ་ནི་ད་བཟོ་རྒྱུ་ན་རྒྱ་ར་ཧོར་ལ་སོགས་ད་སྐྱེ་དགུ་མཐའ་དག་ཡང་ཁིར་སང་གི་བཟོ་རྒྱུ་ན་ད་སློབ་མ་ར་གདུལ་བྱ་གི་གྱུར། དེའི་མི་ཚད་གི་ད་ཆོས་སྡེ་ཆེན་པོ་མང་བོ་བཞེངས་ཡིན་ན་རིམ་པ་བཞིན་དུ་ད་བཟོ་རྒྱུ་ན་འདི་ཇག་རོང་གི་མངའ་འོག་འདི་ན་ད་དགོན་ལག་འདི་འདྲ་ད་རྒྱ་ནང་ཐུར་ན་ད་བ་གི་ད་བདག་མི་ལ་ཡོང་ནས་ད་ཇག་རོང་གི་ཁི་སང་གི་སློབ་མ་ཆེན་པོ་དེར་གི་བཟོ་རྒྱུ་ན་ད་ཕྱོགས་ཕྱོགས་ནས་དགོན་པ་མང་བོ་ད་ཡོད་ནས་ཆེན་པོ་ན་དེ་ཐམས་ཅད་པོ་བཟོ་རྒྱུ་ན་འགྲིག་ལམ་ཡིན་རྒྱུ་ན་ད་འབྲས་སྤུངས་གི་ད་སྒོ་མང་གྲྭ་ཚང་གི་ཕྱག་ལེན་དེ་ལྟར་ཡིན་ནས་ད་སྔགས་ཕྱོགས་གི་ཡིན་རྒྱུ་ན་རྒྱུད་སྨད་པ་གི་ལྟར། ད་རྒྱུད་སྨད་པ་གི་ལྷ་ས་གི་རྒྱུད་སྨད་པ་གི་ལྟར་ད་ལྷ་མོ་ལ་སོགས་པ་ད་གི་ཅིག་ད་བསྟན་སྲུང་ཆོས་ཚུལ་ད་མགོན་ཆོས་བསྟེན་ཚུལ་ལ་སོགས་པ་འདི་ཐམས་ཅད་པོ་ཡིན་རྒྱུ་ན་ར་ད་ལྷ་ས་གི་སེ་འབྲས་དགེ་གསུམ་གི་ནང་གི་ད་ཕྱག་ལེན་ཡག་པོ་ཡག་པོ་ས་ཡི་ད་ལས་ཆེན་པོ་འདི་ད་བཙུགས་ནས་མི་ཚད་ད་བསྟན་པའི་གཞི་མ་དགེ་འདུན་གི་སྡེ་འདི་ག་གི་ཆེ་ནོ། དགེ་འདུན་གི་སྡེ་འདི་རང་ང་ཡོད་ནི་ཙམ་ཟིག་གི་མ་ཆོག་པ་ནི་འདི་ཚུལ་ཁྲིམས་རྣམ་པར་དག་པ་འདི་དག་འདི་ག་གི་ཆེ་ནོ་སྟབས་གི་ད་བཟོ་རྒྱུ་ན་བཅའ་ཡིག་ལ་སོགས་པ་ཡང་ཟབ་ཟབ་ཅིང་རྒྱ་ཆེ་བ་གནང་། དེའི་སྟབས་གི་བཟོ་རྒྱུ་ན། བཅའ་ཡིག་ར་འདི་མོ་འདི་གཏན་འཁེལ་གྱི་ཆེད་དུ་ད་བཟོ་རྒྱུ་ན་ད་ཁོང་རིགས་གི་སློབ་མ་ཡ་ར་ལྷ་ས་ར་ག་ན་ངག་ད་ལས་ཆེན་པོ་ནི་ད་ལྐོག་གི་ཟེར་རྒྱུ་རེད། ད་བཟོ་རྒྱུ་ན་པཎ་ཆེན་ཐམས་ཅད་མཁྱེན་པ་ཁིར་སང་གི་རྩ་བའི་བླ་མ་ད་པཎ་ཆེན་བློ་བཟང་ཡེ་ཤེས་འདི་སང་ཤེས་ནས་ད་ལས་ཆེན་པོ་དེ་སང་གི་ཡང་མར་ཁོ་རེ་ཆེན་པོ་ནི་ད་ཇག་རོང་ར་འདི་ད་བཟོ་རྒྱུ་ན་གསུང་ཤོག་ལ་སོགས་པ་གི་ནས་གནང་ནས་མི་ཚད་བཅའ་ཡིག་གསར་བ་བཟོས་ནས་ཆེན་པོ་ནི་ཡང་བཀའ་རྩོམ་གནང་ཡིན་ན་དེ་ཁེ་ར་གནང་ང་ཟེར། ད་ཁིར་སང་ད་དོག་པོ་བླ་མ་གི་མཚན་ཐོག་ཏུ་ནས་ད་བཟོ་རྒྱུ་ན་ཐིའི་ཐང་དཔའ་ལ་སོགས་པ་འདི་གནང་ཡིན་ཆེན་པོ་ནི་ད་མདོ་བསྡུས་ན་ཇག་རོང་ཐེ་ཚོམ་དར་རྒྱས་གླིང་འདི་དོག་འདི་ད་བཟོ་རྒྱུ་ན་གོང་མ་ཡོངས་གཙང་སང་དགུང་ལོ་ལྔ་བ་གི་ལུག་ལོ་ནས་དབུ་བརྩམས་མེད་ད་ལས་ཆེན་པོ་ནི་ད་རྣམ་སྐྱོང་དགུང་ལོ་དགུ་བ་གི་ལོ་ད་བཟོ་རྒྱུ་ཕག་གི་སྐབས་དེ་མོ་ཟིག་ད་ཡོངས་སུ་འགྲུབ་པའི་ནས་ཆེན་པོ་ནི་ད་བསྟན་པའི་རྨང་གཞི་དུ་ད་ཤེས་གི་ད་ཟབ་ཅིང་རྒྱ་ཆེ་བ་ཟིག་འགྲུབ་སོང་བ་ཟེར་ནོ་ད་དེ་ཀུན་མཚམས་དེ་མོ་ཟིག་གི་ཕྱིར་བརྗོད་ཡེ། བཀྲ་ཤིས་བདེ་ལེགས།